that we don't talk anymore. ཚེ་རིང་། ད་ལེ་ལེ་དེ་དེ་འདྲས་རང་དབང་ཚོར་ཙ། ར། ཨ་ལ་ཉུང་ཆེ་ཡིན་ན་འགྲིག་ཡིན་ན། ཟ་ལི་ལྷག་དོ། མ་ཙའི། ད་ཇུ་བ་རི་ཚང་མ་ཏག་ཙི་རེ་རེ་ཐག་ཡིན། ད་རེས་ང་ཟ་ཡིན་པ་ད། ད་རེས་ང་ཚོ་ཉིན་མོ་ཧ་ལམ་མོག་མོག་ཟ་ཡ་རེད། མོག་མོག་གི་སོན་དེ་ག་ནས་ཨ་ཅེ་དཔལ་འཛོམས་ཀྱིས་དཔེ་ཡག་པོ་བཟོས་ནས་ཁྱོད་ཚོ་སྟོན་གོ་ད། ཡི་ཨ་ཅེ་དཔལ་འཛོམས་ཉི་མ་ནང་ཁྱེར་སླེབས་ཀྱི་ར། གཞིས་ཆགས་ཁྱེར་སླེབས་ཀྱི་རེད། གཞིས་ཆགས་བ་ལུ་བ་ལུ་ཁྱེར་སླེབས་ཀྱི་རེད། ང་རྒྱ་གར་ལ་འགྲོ་བ་ཡིན་ན་ཨ་ནི་མི་ཚང་མ་དེ་འདྲའི་སི་པན་ཁྱེར་ནས་ཤོག་ཨ། དེ། རྒྱ་གར་ཚོང་ཁང་ལ་སི་པན་གོང་ཆེན་པོ་འདུག་ཨ། ནང་འགྲོ་ར་ཀི་ལོ་2་ཁྱེར་ནས་ཤོག་ད་ར། ཨ་ལེ་ལེ་ཟ་ཡ་རེད། ལོ་གཅིག་ལོ་ལྔའི་འདྲ་ཡ། ཨ་ནི་བོ་ཊལ་ནང་ལ་བླུགས་བཞག་ན་ཡ་འཕྲོ་བརླག་ཆགས་མི་འདུག་ཨ། ང་ལ་ཏིས་ཏི་ཡ་ན་ས་ནི། བོ་ཊལ་ནང་བླུགས་བཞག་ན་འཕྲོ་བརླག་ཆགས་མི་འདུག་ཨ། ད་ག་རེ་སུ་ག་ཅི་རེད། 2 hours later. ད་ང་ཚོ་ཁ་སང་ཀེག་གཏུབ་བྱས་ཨ་ནི། ད་འོང་ད་དེ་ཉག་ར་ཨ་ནི་ད་རིང་གི་ཉག་རེད། ཨ་ནི་ད་རིང་ངོ་ད་ང་ཚོ་ཁ་ལག་མོག་མོག་བཟོ་དགོས་བསམ་སོང་། ད་ཅོ་ཅོ་ཤ་ཉན་ཁྱེར་སླེབས་སོང་། ཨ་ནི་ང་ཚོ་མོག་མོག་བཟོ་ཡ་ཡིན། མོག་མོག་བཟོ་མཁན་ད་དཔེ་མང་པོ་རེད། ད་ཁོང་ཚོ་ད་ལྟ་དེ་གྲ་སྒྲིག་བྱེད་འདོད་ཤག་མོག་མོག་བཟོ་ཡ་ལ་མོག་མོག་བཟོ་ཡ་ལ་ཡ། ཨ་ནི་མོག་མོག་ཟ། ཨ་ནི་ང་ཚོ་ཏག་ཙེ་འབའ་ཏི་བྱོས་ནས། ཨ་ནི་ཚང་མ་སང་ཉིན་གོང་ཚད་རེད་ཡ། ཚང་མ་ལས་ཀ་མི་འདུག་ཡ། ཚང་མ་གོང་ཚད་རེད་ཤག་ད་ང་ཚོ་མོག་མོག་བཟོས་དེ་རེད། མོག་མོག་བཟོ་མཁན་སུ་ལབ་ན་བཀྲ་ཤིས་རེད། མོག་མོག་ཡག་པོ་ད་བཟོ་གོ་མ་རེད། དེ་ནི་ངས་ད་སྦྱང་རྒྱུ་རེད་ཡ། ཡིན་ན། ད་ཁྱོད་ལ་ཡག་བཟོ་གི་ལ་ཁྱོད་འགྲོ་རེད་པ་བཟོ་གི་མི་འདུག་ཨ་ཏིས་གོ་དེ། དེ་གཅིག་བྱས་གཉིས་བྱས་གསུམ་བྱས་ཁོ་རང་བཟོ་རྒྱུ། ངས་མོག་མོག་ཉི་མ་ལབ་རྒྱུ་རེད། ཉི་མ་ཤིང་ཁོང་མ། པ་དེ་ཨ་ད་ཡི་རྫི་རེད། ཡག་པ་ཡག་པོ་རྫི་ཤ་ཤ་དེ་བཀྲ་ཤིས། འདི་དེ་བི་ཟིར་ཞིག་དེ་བི་ཀོ་སྟ་དེ་ཞིག་ད། བསམ་པ་མ་རེད་དེ་ཨ་ད་རེད། ང་ཚོ་གེམ་ཅིག་རྩེ་ཡིན། གེམ་འདི་ག་རེ་ལབ་ན་ངས་ཁྱོད་ཚོར་སྟོན་དགོས་ཡ། མི་རེ་རེ་ལག་པ་ལ་ར་འདི་འཁྱེར་ཡ་ག་རེ། ཀ་འདྲ་འཁྱེར་ར། ཀ་འདྲ་འཁྱེར་ར། ཀ་འདྲ་འཁྱེར་ནས་འདི་ལ་སབ་ཇི་མང་པོ་བཤད་རེད། སབ་ཇི་ཚང་མ་རྗེན་པར། མི་རེ་མིག་བཀར་ར་དེ། མིག་བཀར་ནས་ཡ་དེ་ལ་བཙོས་རེད་ཡ། སུ་ར་སུ་སུ་དེ་སུ་ཐུ་མ་དེ་ཡི། སུ་དེ་གོ་ལ་འཐེན་ནས་ད་འོ་འདི་ཟ་ཡ་རེད་ཡ། དེ་ལ་ཚང་མ་དཀར་ཆ་རྐྱང་། མ་ས་ལ། ཚང་མ་རྗེན་པ་རེད། ཀེག་ཡོད་རེད། ཀེ་ལ་ཡོད་རེད། ཊ་མ་ཊ་ཡོད་རེད། ཟ་མ་ཐུབ་ན་ག་ཅིག་གས། དེ་ཚེ་ཟ་མ་ཐུབ་ན་ཡ། ཁོ་ཡིས་ཟ་མ་ཐུབ་ན་ཨ་ནི་སྒོར་མོ་1་1་བཞག་རེད། ཕའིན་ཡོད། སྒོར་མོ་1་གཅིག་ཕའིན་རེད། འདི་ལ་ཨ་ད་རག་དང་སྒོག་པ་དང་ཚང་མ་ཡོད་རེད། དེ་ཚང་མ་རྗེན་པ་རེད། ཨོ་ཀེ། ཏ། No, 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 no. ག་ར། བེན་ཌི་ར་བེན་ཌི་ཡ་བེན་ཌི། ཟ་ཟ་ཟ། ཝ། ཞིམ་པོ་རེད། གེ་སུན་རེད་གེ་སུན། གེ་སུན། ཨོ་ཀེ་ཡ། ད་ག་ལ་བེན་ཌི་ར། ནེག་སི། ད་ད་ད་ཙུ་གུར། ཇེ་ཁོ་མིག་ཤེས་མིག་གྱོན་ཚང་མ་ཟ་ཚང་མ་ཟ། མཐོང་ཡ་ད་མི་མཐོང་གི་མི་འདུག་མཐོང་མི་འདུག་ཡིན་ན་མི་མཐོང་མི་འདུག་ཏག་ལ་ཙུ་གུར་ད་ཡིན། བེན་ཌི་ད་ཞིམ་པོ་འདུག་ད་རྗེས་མ་ཅག་རྗེས་མ་ཅག་ག་རེ་ཡིན་ན་འགྲིག་ག་ད་བེན་ཌི་མ་ལེན་ན་འགྲིག་ག་རེད། གཞན་པ་ག་རེ་ལེན་ན་འགྲིག་ག་ད་མ་འདི་ད་ཚང་མ་ཕྱོགས་གཅིག་ལ་བཞག་འདུག་ག་རེ་ཧ་གོ་མ་ར་ཙི་ཡ། ཏེ་སྟེ། ད་གིན་ལྟ་ཚར་ར་ནི་ཁོ། ཨོ་ཁེ་ཡ་ཨ་ད་ཡ། བེན་ཌི་དང་འདི་ག་རེ་འདི་ག་རེ་འདི། འདི་ག་རེ་པོག་ཆེ་པོག་ཆེ་པོག་ཆེ་འདི་མ་ལེན་ན་འགྲིག་ག་འགྲིག་སོང་། ཏེ་སྟེ་ཕོག་གི་འདུག་ཏེ་སྟེ་སང་ཨེ་འགྲིག་གི་འདུག་ས་ཆ། འགྲིག་གི་འདུག་འགྲིག་གི་འདུག་ཀེག་ལེན་ན་འདྲ་ཞིག་གི་རེད་ང་ད། ཙུ་གུར་ཅིན། ཨ་ཞིམ་པ་ཞིག་ལ་ཁྱེད་རང་ཚོ། ཙུ་གུར་ད་ད་ཙུ་གུར། ཐེངས་མ་གཅིག་ལ་བཙོ་ཡ་རེད། ཐེངས་མ་གཅིག་ལ་བཙོ་ཡ་རེད་འདི། ལེ་མ་ལེ་མ། ལེ་མ་ལེ་མ། Oh no! ཨོ་ལེ་ས། ལེ་ས་ཨ་ད་ར། ཨ་ད་ར། པགས་པ་བཤུས་མི་འདུག་རེད། པགས་པ་བཤུས་དགོས་རེད། ཡོད་ན་འགྲིག་གོ་རེད། ཁྱེད་རང་པགས་པ་བེམ་པོ་རེད། དེ་ད་ཨ་ཁུ་ཧ་ས་ཡ་རེད་ཤེས་ཏེ། ཧ། ནའི། གེ་སུན་གེ་སུན་རེད། ནེག་སི་ཨ་ཅག་ཅག་ནེག་སི་ཨ་ཅག་ནེག་སི་ཨ། ཅག་ཤི་ཤ་ག་བེ་ཊི་རི་མི་འདུག་ཅག་ཤི་ཤ་ག་བེ་ཊི་རི་མི་འདུག་དེ་ཨ་ཅག་ད་ནེག་སི་ཨ་ཅག་པ་རེད། མི་འདུག་དེ་ཅག་ཤི་ཤ་ལོ་ཨ་ཅག་དེ་ཤི་ཚུ་ཤི་ཚུ་ཤི་ཐུ་མ་ཡ། ཐུ་མ་ཡ། ཨོ་ཁེ་ལ། ང་ཊརན་བྱེད། ཨོ་ཁེ་ཏིས་ཀ་ཊརན་བྱེད་ཏིས་ཀ། ཊརན་བྱེད་ཏིས་ཀ། ཨོ་ཁེ། ཡ། ཨོ་ཟ་ཟ་ཟ། ཁ་ནི་ཅི་ཀྱང་། ཨོ། དག་པོ་ཡ་ད་ལག་སོང་འདི་ཅིག་དེ། མཉམ་དུ་ཟ་ད་འགྲོ་ཨ། མཉམ་དུ་ཟ་བར་མཉམ་དུ་ཟ། སོང་པགས་པ་འདུག་ར། ཕུལ་གོ་བི་འདུག་ར། ཨོ་ཁེ་ཊརན་བྱེད་ཏིས་ཀ། ཐེངས་མ་ག་ཚོད་ག་ཚོད། ཐེངས་མ་གསུམ། ཐེངས་མ་གསུམ་གསུམ་རེད། ཐེངས་མ་གཅིག་གཅིག་ལ་ཚར་སོང་། ཚར་སོང་། ཨོ་ཚར་སོང་། ཨོ་ཁེ་ཤོག་ཤོག་ཤོག་ཏིས་ཏེ་ཏིས་ཏེ། ཁ་ཅིག་དང་དག་པོ་ཁྱེད་ཀྱི་རེད། ཨོ་ཁྱེད་ཀྱི་ཁྱེད་ཀྱི། པགས་ནང་གཅིག་ཚུགས་ལ། ཡ་སྟོང་པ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 ། པགས་ནང་ཚུགས། ཚུགས་ཚུགས། ཨོ། ཨ་ཅེ་ལ་ཡི་ལ་ག་ར། པ་པི་ཀ་པ་པི་ཀ། སོང་ང་། ཨོ་ཁེ། ག་འདི་བཙུགས་ཡོད་ད་ད་ཁྱེད་རང་། ཨོ་འགྲིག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 ་ཨོ། ཨང་གུར་ར་ཨང་གུར། ऐसे कमजोर था पाइन। ཡོད་ཡོད་མ་རེད་ག་རེད། ཡོད་ཡོད་མ་རེད། འདི་ནི་ཚང་མ་ཡོད་རོ་པོ་འདི་ད་ལུ་ཡོ། ད་ང་རེད། ཁོ་སུ་རེད་ཨ་ནེག་སི། ཁ་ཅིག་ནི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 ། ང་ཚོ་ང་ཚོ་བཙུགས་མ་རེད་ཡ། ང་ག་རེ་ཁྱེད་ན་བཙུགས་ཡ་ད་ད། ཚུགས་སེ། སུས་མ་སུས་མ་སུས་མ་སུས་མ། ཚུགས་སེ། སུས་སུས་སུས་སོ། ཡག་པོ་བྱུང་སོང་ང་སྐད། མ་ཚར་བར་དུ་བྱེད་བསྡད་ཡོད་རེད། ད་མ་ཚར་བར་དུ་བྱེད་བསྡད་ཡོད། ད་ལཱ་སི་རའུན་ཌི་ཁྱོད་རྗེས་ལ་ཨ་ནི་འདི་ནི་ཨ་ནི་རའུན་ཌི་ཚར་སོང་། ཨོ་ཁེ། ཏིས་ཏེ། སི་ཊར་ལ་སི་ཊར་ལ་ཧ་ཡ་ཁོ་ར་གཅིག་ཀྱང་ཡིན། ནོ་ནོ་ནོ། ད་ཁོ་ཚོ་ད་ང་ལ་ད་མ་རབས་མ་རབས་བྱུང་ཡོད། ཚང་མ་ཁོ་གཅིག་ཀྱང་གཅིག་པོ། འདི་ག་ཅི་ཡོད་ད་ཁོ། ད་ཁོ་ཚོ་ད་ང་ལ་མ་རབས་མ་རབས་བྱུང་། མ་རེད་ཚང་མ་གཅིག་པ་གཅིག་པོ། ད་ག་ཅི་གི། ག་ཅི་གི་མ་རེད་ཡ། ང་ཁོ་རང་རྒྱ་ཚེ་ལག་པ་དེ་ལ་མ་ཤོར་ན་ཁྱེད། སེམས་ཤུགས་དང་ལག་པ་དེ་གོ་འདུག་ཨོ་ང་ཚོས་ལབ། མ་དེ་དེ་དེ། ཨ་ནི་ཅི་ཡང་གཙོ་བོ་ཏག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 ་གཙོ་བོ། ཏག་ཏག་གཙོ་བོ། ཡག་པོ་ཚིག་མ་གཙོ་བོ། དེ་ཡ་མ་རེད་ཅི་མི་འདུག་ཁྱེད། ཅི་མ་ཚུགས་ད་ཏག་ཏག་ཅི་མ། ཅི་མ་ཅི་མ། ཅི་མ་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 ཅི་མ། ཅི་མ་ཚུགས་ར་ལེ། ཁ་ཤས་ད། ད་ཚུགས་ད། ཨ་ད་ཨ་ད་ཨ་ད། ཡ་ཨ་ད། ཡ་ཨ་ད། འགྲིག་སོང་། ཨ་འགྲིག་སོང་། སླེབས་སོང་། སླེབས་མ་སླེབས་མ། རྫུན་མ་བཤད་ད་སླེབས་སོང་སླེབས་སོང་། སླེབས་མ་སོང་། མ་ཟ་མ་ཟ། ཨེ་འདྲ་བྱས་མ་ཁྱི། སླེབས་འདུག་སླེབས་འདུག་ག་རེ་གང་ཞིག་རྫུན་བཤད་ཡོད་ད་ད། སླེབས་མི་འདུག་ཟེར་གྱི་འདུག་ཨ་བ་སླེབས་འདུག་ཧ་གོ་རེད་ད་ནི་མཉམ་དུ་ཡོད་རེད། ཨ་ཅག་དེ་ཅ་ད་རང་མིང་ལ་མ་ག་མེད་ཚོགས་པ། ཅ་ད་མ་རེད་དེ་ཡ་མ་སི་ཊོལ་རེད། ཨ་འདི་ནི་སྔ་མོ་རེད་བཞག་ཞིག་ཏུ། རེ་ཌི། རེ་ཌི་རེད། ཏུས་ཏུས་ཏོ་གོ། དེ་སུ་རེད་ཟའོ་དེ་སུ་ཡོད། ཨོ་ཁེ་ད་དེ། སི་རི་མ་ཁྱེར་ན་འགྲིག་གོ། ག་བོ་ཡོད་ར། ད་ང་ཚོ་ད་མོག་མོག་མ་ཟ་ཉལ་འདི་ཅེ་ལེན་ཇི་འདི་གེམ་འདི་རྩེ་ར་ཚ་མོག་མོག་གྲོགས་པོ་རྒྱག་ས་རེད། བཀྲ་ཤིས་ད་ཅི་ཉལ་ཤོར་རེད་ཡ། ཙན་50་སྟེར་བར་ད་ཙན་50་སྟེར་བར། ཙན་ད་ཙི་ར་བོར་ཐེ་ས་རེད། ག་དུས་ནས་ཁོ་རང་གཉིས་པ་འདུག་ད་རེད། ཨོ་ན་འདི་ད་འགྲོ་མ་མི་འདུག་ད་འདི་འདི་ད་ཡ་ཁོ་རང་ད་ཡ་ཡོད་མ་ལ་ཡི་འདུག་ར། མཐོང་གི་འདུག་ལོ་ང་། བཀྲ་ཤིས་ལ་ད་བེས་ནས་འདི། སི་པན་གཉིས་གཉིས་ཕོ་བ་ཞིག་ཡ་ཐོ། ཨོ་ཁེ་སི་ཊར་ཊི། ཨེ་བྱེ་མ་ཨེ་བྱེ་མ་བྱེ་མ་ལ་ང་ར་ཁྱེད་རང་། ནང་རེ་མ་ཏག་ན་ཚུགས། ཨོ་ཁེ་ཕའི་ཅི་ལ་མ་ཡིན་ད། ཨེ་ནི་ཏག་སི་ཀེ་གོ་ཡོད་ཡོད་ང་ད་ནི་ཏག་ཙང་ཁྱེད་རང་ཚོ་ང་ཚོ་འདི་སུ་འགྲིག་འདུག་བུ་མ་ཕེབས་པའི་ཡོད་མ་ཐུབ། ཇ་ར་ཟས་མི་ང་། གུ་ཨ་གུ་ཨ་ང་ཚོ་ཏུ་ཏུ་བཏང་གོ་ར་གུ་ཨ། མ་པི་མ་པི་ཨ། ཨོ་ཚ་སི་ཡ། ཅི་ཚ་ཅི་ཚ། ཚ་མ་ཚ་ཏུ་ནི་ཏུ་ཏུ། This to be right. ཅི་ཚ་ནག་ནི། ད་གར་ད་དེ་འདྲའི་དྲི་གོ་གི་འདུག་ང་ཉག་འདུག་ད་ལོ། ཡ་འདི་འདི་འདི་འགྲིག་གོ། སྟར་རེད། རེ་ཌི་རེ་ཌི། སེ་ཡོ་མོ་ད་སེ་ཡོ་མོ་ག་ཀེག་ཏུ་ཀེག་ཡོ། ཡ་མི་ཨ་མོ་ཀི་ཁ་ཡ་ཏོ། འདི་ད། ཨེ་ད་ལམ་སང་འདི་ས་དེ། ཁོ་ད་ང་ཚོའི་ཁ་ཅིག་ལ་བ་ཁོ་ས་དེ་ཚང་མ་ང་ཚོ་ཟ་ཡ། ང་ཚོ་ཚང་མ་འདུས་ཡོད་ར་ལམ་སང་ཁྱེད་རང་སིམ་པ་ལ་ཟ་ཡ། ཁྱེད་ཚོ་མ་ནས་རུ་ཅི་ད་འདི་ཡ་སེམས་པ། ཁོང་ཚོ་ལ་མ་རབས་བཤད་ཤིག་མ་རབས་ཡ། ཤིང་ནོར་གང་ཚོ་ཁོ་རང་ཚོ་ཟ་ར་ཧ་རི་མི་ཅིག་ང་ལ་བཤད་ཤིག་ཨོ་གོ་ལ། Oh, sorry, sorry, I'm sorry. ཡ། ཤིག་ཨོ་ར་ཡ། གཅིག་གཉིས། ཁ་ཞེ་དེ་སུ། ད་ང་ཚོ་དགོང་དག་ཁ་ལག་ཟ་ཞིག་ལྕགས་ཀྱག་འདྲ་མོག་མོག་རེད། སི་པན་ཞིམ་ལའོ་ཟེར། སོ་ལ་མཉམ་པོ་གནང་དགོས། ཚང་མ་ཟ་ནས་ཟ་གི་འདུག་ཨ་ད་ཤོག་ཁྱེར། ཁྱོད་ཁ་ལག་ཟ་ནས།